ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་འཆི་མེད་ཡིན། ང་སྤེན་པ་ཐབས་མཁས་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁམས་དཀར་མཛེས་ཁུལ་དུ་བོད་མི་སྟོང་ཕྲག་བརྒལ་བས་༸གོང་ས་མཆོག་གི་སྐུ་པར་དབུ་བཞུགས་ཐོག་སྒ་སྐྱེ་དགུ་མདོའི་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བའི་བོད་མི་རྣམས་ཀྱི་ཆེད་སྨོན་ལམ་གསོལ་འདེབས་ཀྱི་ལས་འགུལ་རྒྱ་ཆེ་སྤེལ་བ་དེ། རྒྱ་ནག་གཞུང་གིས་ཤེས་རྟོགས་བྱུང་སྟེ། ད་ཆ་༸གོང་ས་མཆོག་གི་སྐུ་པར་དེ་གར་ཡོད་རྩད་གཅོད་ནན་པོ་བྱེད་བཞིན་ཡོད་པ་རེད། ཁམས་དཀར་མཛེས་ས་ཁུལ་གྱི་བོད་པའི་ཚོང་པ་40་ལྷག་གིས་གཙོ་བོར་བྱས་ཏེ། དཀར་མཛེས་རྫོང་གི་དགོན་སྡེ་ཁག་གི་གྲྭ་བཙུན་500་ལྷག་དང་། མི་སྐྱ་སྟོང་ཕྲག་ལྷག་མཉམ་འཛོམས་ཀྱིས་སྨོན་ལམ་གསོལ་འདེབས་གནང་སྐབས། སུས་གདན་འདྲེན་ཞུ་མིན་ཤེས་རྟོགས་མེད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་ལྷན་རྒྱས་སུ་ཡོད་པའི་སྐུ་པར་དབུ་བཞུགས་ཐོག་སྐྱེ་དགུ་མདོའི་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་དུ་བསང་བཏང་བ་དང་། སྨོན་ལམ་རྒྱ་ཆེ་ཞིག་ཞུས་པ་དེ། དཀར་མཛེས་སྤྱི་བདེ་ལས་ཁུངས་ཀྱིས་ཤེས་རྟོགས་བྱུང་སྟེ། ད་ཆ་དེའི་སྐོར་རྩད་ཞིབ་ནན་པོ་བྱེད་བཞིན་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་སྟེ། བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་མཆོག་སྐུ་མགྲོན་གཙོ་བོར་དབུ་བཞུགས་འོག་དེ་རིང་རྡ་རམ་ས་ལའི་ཉེ་འདབས་ལྷ་རྒྱལ་རིའི་མཆོད་རྟེན་མདུན་ཐང་དུ། བོད་ཀྱི་དཔའ་བོའི་ཉིན་མོ་ཐེངས་12་པ་དེ་རྗེས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཐེངས་འདིའི་དུས་དྲན་མཛད་སྒོའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས། བོད་རང་བཙན་འཐབ་རྩོད་བྱེད་པའི་མི་ལོ་51་གི་བྱུང་རིམ་ནང་། དེ་རིང་ནི་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་བོད་རྒྱལ་ཁབ་ཀྱི་བདེན་པའི་རྩ་དོན་ཆེད་དུ་སྐུ་སྲོག་ཤོར་ནས་མི་ལོ་12་འཁོར་བའི་ཉིན་མོ་ཡིན་པས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་ཀྱི་རྩ་དོན་ཆེད་དུ་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཡོངས་ལ་ཆེས་བླ་ན་མེད་པའི་མྱ་ངན་གུས་འདུད་དང་རྗེས་དྲན་ཞུ་རྒྱུ་ཡིན་ལ། ལྷག་པར་དུ་རྒྱ་ནག་གི་བཙོན་ཁང་ནང་འཛིན་བཟུང་བཀག་ཉར་བྱས་ཡོད་པའི་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་པའི་གཞིས་ལུས་སྤུན་ཟླ་ཡོངས་ལ་སེམས་ཚོར་དྲག་པོས་གདུང་སེམས་མཉམ་སྐྱེད་དང་། ཁོང་རྣམ་པའི་རྒྱལ་ཞེན་དང་སྙིང་སྟོབས་ལ་དགའ་བ་དང་སྤོབས་པ་ཆེན་པོས་རྗེས་སུ་ཡི་རང་ངང་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་དང་བདེ་འཇགས་ལས་ཁང་གི་འགན་འཛིན་ཁེ་ཐ་རིན་ཨེ་ཤི་ཊོན་སྤྱི་ཟླ་4་པའི་ཚེས་29་ནས་སྤྱི་ཟླ་5་པའི་ཚེས་1་བར་རྒྱ་ནག་ནང་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཡོད་པ་དང་། རྒྱ་ནག་ནང་ལ་ཕེབས་རིང་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་རྒྱ་ནག་གི་དཔོན་རིགས་ཚོར་མངོན་གསལ་དོད་པོའི་ཐོག་ནས་གླེང་སློང་གནང་དགོས་པ་འགྲོ་བ་མིའི་ཐོབ་ཐང་ཚོགས་པས་འབོད་སྐུལ་གནང་འདུག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དེས་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་དཔོན་རིགས་ཨེ་ཤི་ཊོན་རྒྱ་ནག་ནང་ལ་ཕེབས་པའི་རིང་། རྒྱ་ནག་ནང་རང་ཉིད་ཀྱི་ལྟ་སྤྱོད་སྟོན་རྒྱུར་འགོག་རྐྱེན་དང་རྡུང་རྡེག་གཏོང་གི་ཡོད་པའི་གནད་དོན་བཏོན་གནང་སྟེ། དེས་རྐྱེན་པས་བཙོན་འཇུག་ཁྲིམས་ཆད་ཕོག་པ་རྩོམ་པ་པོ་ལིའུ་ཞའོ་པོ་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཧུ་ཅཱ། ཁྲིམས་རྩོད་པ་ཀའོ་ཧྲི་ཀྲིན་སོགས་གློད་གྲོལ་ཡོང་ཐབས་དང་། དེ་བཞིན་བོད་དང་ཤིན་ཅང་གི་གནད་དོན་གླེང་གནང་དགོས་པ། གང་བྱུང་གིས་མི་སེར་བཀག་ཉར་དང་བཀག་ཉར་ཁང་ནང་ལ་ཉེས་རྡུང་མནར་གཅོད་གཏོང་གི་ཡོད་པའི་གནས་སྟངས་སོགས་ཀྱི་གནད་དོན་ཁག་རྒྱ་ནག་གཞུང་གི་དཔོན་རིགས་ཚོ་དང་ཐུག་འཕྲད་གནང་བའི་སྐབས་བཏོན་གནང་དགོས་པ་ཛ་དྲག་གི་འབོད་སྐུལ་ཞུས་ཡོད་པ་རེད། རྒྱ་གར་དང་འབྲུག་ཡུལ་ཤྲི་ལང་ཀ་སོགས་རྒྱལ་ཁབ་བརྒྱད་ལས་གྲུབ་པའི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པ་ཚོའི་ལོ་འཁོར་ཚོགས་ཆེན་དེ་བཞིན་ད་ལོ་འབྲུག་གཞུང་གིས་རྒྱལ་ས་ཐིམ་ཕུའི་ནང་མཐུན་འགྱུར་གོ་སྒྲིག་གནང་བ་རེད། ལྷོ་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་དེ་བཞིན་གསར་འཛུགས་བྱས་ཏེ་ད་བར་ལོ་25་འགྲོ་གི་ཡོད་ན་ཡང་། མི་རྒྱུ་གཉིས་ཀྱི་ཐོན་ཁུངས་དང་འཛུགས་སྐྲུན་གྱི་སྒྲོམ་གཞི་སོགས་ཀྱི་མཐུན་རྐྱེན་མ་འཛོམས་པའི་ཉེར་ལེན་ལ་བརྟེན་ནས། འབྲུག་གཞུང་གིས་ད་ལམ་ལྷན་ཚོགས་དེའི་མཐུན་འགྱུར་གོ་སྒྲིག་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ལྷོ་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་ཀྱིས་ཐེངས་འདིའི་ལྷན་ཚོགས་དེའི་ཐོག་གནམ་གཤིས་འགྱུར་ལྡོག་ཐད་ལ་རྒྱལ་ཁབ་ཁག་གིས་ཐུན་མོང་གི་ལམ་ནས་གདོང་ལེན་བྱ་ཐབས་དང་། ཁུལ་དེའི་ནང་གི་ཉམ་ཐག་དབུལ་ཞིང་ཕོངས་པའི་མི་མང་ཚོའི་གནས་སྟངས་དང་། དཔལ་འབྱོར་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཨ་མི་རི་ཀའི་ཌོ་ལར་ས་ཡ་300་ཐམ་པའི་མ་དངུལ་ཟུར་འཇོག་བྱ་རྒྱུ་དང་། ཡུལ་གྲུ་དེ་དག་ཕན་ཚུན་བར་དཔྱ་ཁྲལ་མེད་པའི་ཚོང་ལས་གཏན་འབེབས་བྱ་ཕྱོགས་སོགས་ཀྱི་སྐོར་ལ་ཡང་བཀའ་བསྡུར་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་ཡིན་ན་རེད། བོད་ནང་གི་རྒྱལ་གཅེས་དཔའ་བོ་དེ་ཚང་མས་ལུས་སྲོག་བློས་བཏང་བྱས་པ་དེ་བོད་སྤྱི་པའི་དོན་དུ་བོད་མི་མང་དོན་དུ་གནང་ཡོད་ཙང་། ང་ཚོ་ད་དེ་ག་དུས་ཡིན་ན་མ་བརྗེད་པ་ཞིག་ང་ཡང་དཔེ་མི་སྲིད་གལ་ཆེན་པོ་རེད།